ཡ་ཁྱེད་མི་རྣམ་པ་དེ་ནས་ང་ཨ་ན་ལ་དོ་དགོང་བུ་མོ་ཆེ་ཡ་ཕྱེད་ཀ་ཁེ་འདུག་ཟེར། དེ་ཅི་ཞིག་ཕུ་ན། 37དེ་ཅི་ཞིག་བཟོ་འདུག་རེད་ཟེར། ཨེ་བསྟན་ཆོས་ཤིག་སོང་ང་ཚོ། ད་སི་བཟོ་ཆུ་ལེ་རེད། ད་ཨ་སུ་ཧྲ་ཧྲ་ཨ་སུ་གོ་ལེ་ཡིན་ན་དེ་ཕྱེད་ཀ་ཨ་སུ་གཏོང་ལེ་ཡིན་ན་ད་གཏོང་ཆུ་དེ་མེད་ན་ང་ད་རུང་མུ་མཐུད་ཕི་ཁེ་བརྗེ་དགོས་ཅི་ཞིག་这不就光对。 མ་ཨ་ཕ་མི་ན་མི་འོང་ཁག་མ་རེད་ཟེར། ཨ་ན་ང་ཚོ་ཁྱིམ་ནང་ལ་ཕི་གཏོང་དུས་ཕྱེད་ཀ་ཨོ་གོ། ཨ་ན་ཕྱེད་ཀ་གཏོང་ཚར་དུས་དེ་ནི་ཁྱོད་ཨ་ཕ་ད་ཀ་སྐྱོན་ཚར་དེ་ཁྱོད་ཞལ་ཕི་ཆོན་རྒྱུ་སོ་གོ། ཨོ་ཡ། ད་ཁྱོད་གྲ་སྒྲིག་བྱེད་གོ། ཨོ་ཡ། མ་རོ་ཤི། བསྟན་འཛིན་ཆོས་སྐྱིད་རེད། བསྟན་འཛིན་ཆོས་སྐྱིད་ཁྱེད་མི་རྣམ་པ་གཙོས་རྟག་ཏུ་ཉོས་ཨ། འོ་ད་གཙོས་རྟག་ཏུ་ཉོས་ཨ། བསྟན་འཛིན་ཆོས་སྐྱིད་རེད། བསྟན་འཛིན་ཆོས་སྐྱིད། བུ་མོ་ཐམས་ཅད་ཀྱི་ང་ལ་དངོས་པོ་སྒམ་ཡོད་རེད། སྐད་ཆ་བདེན་པ་ཡིན་ཁྱེད་མི་རྣམ་པ། དངོས་པོ་སྒམ་ཡོད་རེད། མི་གྲོང་གི་དོན་དག་ཡོད་སྒམ་ཡོད་རེད། གནས་སྐབས་ཙང་མི་གི་དོན་དག་སྒམ་ཡོད་རེད། དེ་ང་བོད་ཉི་མ་འོག་ལ་ཚོ་མི་ཚེ་འདི་ནང་ངའི་ནག་མོ་དང་ཨ་ཉོ་གི་དོན་དག་ང་སེམས་ཀྱི་འགྱུར་བ་རྫོགས་རྒྱུ་དེ་དྲི་ནག་ཚ་ཆི། སེན་མོ་སྤང་གི་དྲི་ནག་ཚ་ཆི་ང་སེམས་ཀྱི་འགྱུར་བ་ཟེར་རྒྱུ་དེ་དུས་ནམ་ཡང་ཡོང་སྲིད་མ་རེད། ང་དེ་སྔ་ད་མ་རེད་ཀྱི་བར་དུ་མི་ལོ་25ཅིག་ལ་འདྲི་ཡི་ཅིག་གི་རུ་བརྟན་པོ་བསྡད་དེ་ཟེར། ད་རུང་ང་མགོ་ནས་སྐྲ་སེར་ཁ་མཚོ་མ་བབས་ཀྱི་བར་དུ་འདུག་དེ་རེད། དེ་ནི་གྲྭ་པའི་གི་ལམ་ཁ་ནས་རྩེད་མོ་གང་སོང་ས་མཉམ་པའི་ཅི་བརྫིས་ན་ཁུ་རུ་གནས་སྐབས་ཀྱི་རྩེད་མོ་རེད། གནས་ཀྱི་སྐྱོན་མ་རེད། རྩེད་མོ་རྫོགས་ག་ཚོད་བར་ནས་ལང་ཚོང་སེམས་ཕུ་ན་ཚེ་མི་ཆོད་ནང་མ་ལོང་གི་ཟིག་དགའ་འགྲོ་མ་ལ་སྨྱོ་འདོད་ལེ་མ་རེད། རྒྱ་ལ་ག་དུ་བརྩི་པ་དྲ་ཐོག་ཕ་ཚིག་ངོ་ཤེས་མ་ཐག་ཏུ་ཕུ་ན་སེམས་སྤྲང་མོ་དགའ་ཕུ་གི་བཟོད་ཐབས་མ་རྩ་མེད་དུ་གི་ཟིག་རང་དབང་མེད་པ་སེམས་པ་ཚང་མ་ཤོར་གི་ཟིག་རེད་ན་དེ་བརྒྱ་ཆ་100མི་དེ་སེམས་པ་སྤྲིན་ཁྲ་རེད་མེད་ལེ་ཏོག་རེད། ཉི་མ་ཨ་ལོ་ཚོང་རེད། ང་དེ་འདྲ་རེད་ཀྱི་མེད་ཁྱེད་མི་རྣམ་པ། ཉི་མ་ཨ་ལོ་ཚོང་མེད། རྩེད་མོ་ཁ་ཚོགས་ཅི་རེ་རེ་རྫོགས་གི་རེད། སྣེ་ཆུ་ཆེན་མ་ཕ་རོལ་པོ་དེ་གི་བསམ་ཚུལ་ཅི་འདྲི་གི་ཅི་དྲན་ཟེར་གི་དྲན་གི་ཡིན་ན་ཡང་ཅིག་གི་ཨ་ཉོ་ནག་མོ་ཟེར་གྱི་དེ་ཁུ་རེ་དུས་ནང་ཡང་ཆུ་ནང་འདྲ་ཅན་ཁོ་ཞིག་ཏུ་ཇ་ཀི་ས་གི་གནའ་སྔ་སེ་རིང་ན་ཐ་ཀ་ཟེར་ཡོད་རེད་ལ། ཆུ་ནང་གི་ཐ་ཀ་ཨ་ཉོ་ནག་མོ་ནང་དཔེ་ཆ་ཆོག་གི་ཁོ་ཞིག་ཏུ་ཆུ་ནང་གི་ཐ་ཀ་དུ། གཅིག་པ་འདྲ་གཅིག་ཆགས་གོ་གི་རེད། ད་དཔེ་འདྲ་གཅིག་ཡོད་ན། ཆུ་ནང་ལ་བཙལ་ཡོང་དུས་ཐ་ཀ་མེད་ན་གྲོང་ཏི་ཏི་ཆག་ཏི་ཏི་ཁུ་རུ་གླང་པོ་མ་འདྲ་གཅིག་ཡེ་ཤ་མོ་མ་འདྲ་གཅིག་ཡོད་ས་འགི་རེད། ཨ་ཉོ་ནག་མོ་ཟེར་གྱི་དུ་མེད་ན་དེ་དུ་གཅིག་པ་རེད་ཚ་ལེ་རེད། ད་ཆུ་ནང་ཐ་ཀ་མེད་ལེ་དུ་གཅིག་པ་རེད། ཉི་མ་ཨ་ལོ་ཚོང་རེད། དེ་ཨ་ཉོ་ནག་མོ་ཡོད་ཚ་དེ་ཆུ་ནང་ཐ་ཀ་ཡོད་ཚ་དུས་དེ་ཤི་ནས་ལུས་པོ་ལ་དྲོ་གི་སེམས་ཁམས་ལ་ཤི་གི་ཐ་ཐོག་ནས་ཇག་སྐད་ཀྱི་ཐ་ཀ་ནས་སྨད་འདེད་ཀྱི་དེ་ནི་ཤི་མོ་འགི་ལེ། ཨ་ཉི་མ་ཨ་ལོ་ཚོ་ཐ་ཀ་ཟེར་གྱི་དེ་ནོར་བུ་རེད་འགི། ཐག་ཐོག་ནས་ཇག་ཁི་ཟ་མ་ཚོས། ཅི་དགའ་དགའ་ཟ་རྒྱུ་ཡོད་ཐོན་རྒྱུ་ཡོད། ཐ་ཀ་ནས་སྨད་ཐང་ཆེན་མི་ཤི་འོང་དུས་སྨད་འདེད་རྒྱུ་ཡོད། ཐ་ཀ་ཟེར་རྒྱུ་ཅིག་ཆུ་ནང་ཡོད་ཚ་དུས་ཚ་བདེ་བདེ་བཟའ་སོང་གི་དྲོད་བསྟན་ས། བཟའ་སོང་གི་སེམས་བསྟན་ས་རེད་དུ་རེད། དཔེ་དེ་དུ་སྐྱིད་པ་རེད། ཨ་ཉོ་ནག་མོ་ཟེར་རྒྱུ་དེ་ཡོད་ན་ཐ་ཀ་དུ་སྐྱིད་པ་རེད། མེད་ན་ཐ་ཀ་མེད་ལེ་དུ་སྐྱིད་པ་རེད། དེ་འདྲ་རེད། དེ་ནི་དོ་དགོང་མོ་གི་ད་རྒྱ་སྐོར་ཅིག་གཏོང་ལེན་ཉིན་མོ་གི་ཕྱེད་ཀ་ཡིན་རྫོགས་ལེ་རེད། དེ་ནི་རྣམ་པ་ཚང་མ་དགའ་ལེ་གི་དེ་ལ་ཕྱེད་ཀ་དེ་ལ་ཐུགས་ཁུར་དང་རྒྱབ་སྐྱོར་གི་ཚུལ་དུ་སྨོན་ལམ་རེ་རེ་རྒྱག་དགོས་རོགས། མ་རྩ་འགྲོ་བ་མི་དུ་སུ་ཡིན་ན་ཁོ་རེ་བདེ་སྐྱིད་ལ་དགའ་བ་དང་སྡུག་བསྔལ་ལ་མི་འདོད་པ་རྐྱང་རྐྱང་རེད། དེ་ནི་བློ་ལམ་ལ་སོན་ལམ་ཆོས་ལ་སོན། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། འཛམ་གླིང་ཞི་བདེ་ཡོང་བ། བདེ་སྐྱིད་དཔལ་ལ་རོལ་བ། ཚང་མ་དགའ་ལེ། ཁ་ཟས་དུ་འཕྲོད། རྒྱ་གོས་དུ་འཕྲོད། ཤི་མོ་དགའ་མོ་འོང་ཟེར་ནས་ཞུ་རྒྱུ་ཡིན། ཨོ་ཡ་བུ་ཕྱེད་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕྱེད་ཀ་བཀྲ་ཤིས་བདེ་ལེགས། ཡ་ད་གྲ་སྒྲིག་བྱེད་སྲིད་ཡོད། གྲ་སྒྲིག་འཇུག་པ་ཞིག་གྲ་སྒྲིག་འཇུག་པ་ཞིག་མི་སྲིད། ང་ད་རུང་ངར་ཁེ་ཕི་ཁེ་ཤ་ས་རྒྱས་རྒྱུ་ཨ། བོད་ཉི་མ་ལོ་ཚོ་ཕྱེད་ཀ་དུ་ཅི་གཏོང་ས་འགན་ནས་སེ་ཡིན་པ་རེད། སྤྱིར་བསྡད་ག་ད་ཆེ་མང་ནོ། མ་རེད་ཡ། དེ་ཞུ་རུ་མེད་ལེ་རེད། དེ་ཅི་ཞིག་མོ་ཨ་ཀྱི་ཚེ་པ་འབོད་དགོས་ཟེར། ད་སུ་འབོད་རྒྱུ་ནི་འབོད་རྒྱུ། ཕྱེད་ཀ་ཕི་ཡང་མོ་མ་གཏོང་རོགས་ཞིག་ཧ་ད་ཧ་ད། སང་ཞུ་འབོད་ད། སང་ཞུ་མི་འགོ་ཡ་དེ། འབོད་འབོད་འབོད་འབོད། ང་ཀྲོ་ཁུ་མི་འགོ་དེ་དེ། ཨོ་ཁེ། ཕྱེད་ཀ་གཏོང་ཞིག་བཟོ་སྐོར་ཞིག་ཕྱེད་ཀ། བསྟན་འཛིན་ཆོས་སྐྱིད་ཀྱི་ཕྱེད་ཀ། བསྟན་འཛིན་ཆོས་སྐྱིད་ཀྱི་ཕྱེད་ཀ་གཏོང་ཞིག་བཟོ་སྐོར་ཡིན་ན་ཉོས་དགོས་ལེ་རེད། 37། ད་མི་འདི་གཉིས་ཚ་ཟིན། མི་འདི་ཡང་གཉིས་སྤྲོ་ཁུ་མ་ཚ་བསྡུ་པ་ཡི་རོ་གོ། དེ་ཉི་མ། དེ་ཉི་མ་གཉིས་ཡང་སྤྲོ་ཁ། ཨོ་ཡ་ཨོ་ཡ། ཨོ་ཡ། ད་ཧྲི་མོ་ཧྲི་ཁོ་ཁ་ཤས་ཀྱི་ཨ་ཕ་ཅོག་ཤ་ཨ། ཨོ་ཡ། ད་རུང་གྲ་སྒྲིག་ཚ་མང་གི་ཤེས་མི་ནང་པ། གྲ་སྒྲིག་ཚ་མང་གི། ད་ཆུ་ཚོད་1ནང་ཚུད་གང་ལྟར་གི་ཕྱེད་ཀ་ཕ་གཏོང་ཐུབ་ཟེར་ཕ་བཟོ་དགོས། ད་ང་ཨ་ཉོ་ནང་ནས་ཨ་ཉོ་ཆེ་ཡ་རེད། ཨ་ཉོ་ཆེ་ཡ། ཨོ་ཡ་བོ་ཁ་དྲོ་ཁ་དྲོ། ད་ཚང་མ་གི་དོ་ན་ཀྲུའུ་ཧྥུ་ཀྲང་མོ་རྒྱས་སི་གི་ཁ་དྲོ། ད་ཁྱེད་རྣམ་པ་གི་ང་ངོ་ཤེས་ནས་ངའི་བུ་མོ་ལ་དེ་རིང་ ཕྱེད་ཀ་གི་སྨོན་ཚིག་དྲང་མོ་གནང་ཟིག་གི་ཁ་དྲོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡག་བྱུང་ཨ་བོ། དེ་ནས་རང་རང་སོ་སོ་མི་སུ་དང་གང་ཡིན་ན་ང་གཅིག་པོ་མ་ཡིན་པ། དེ་ནས་རང་རང་སོ་སོ་གི་ཕ་མ་དང་རང་རང་སོ་སོ་གི་བུ་རྒྱུད་རྩ་ཆེ་ཚུལ་ཡག་སྦང་ཚུལ་ད་ཕྱི་དང་དཀའ་མོ་ལ་ཁ་དཀོན་པོ་ཆེ་ཁ་རེད། དེ་ནས་ཁྱེད་རྣམ་པ་གི་རང་རང་སོ་སོ་བུ་རྒྱུད་ལ་ག་ཚད་སྙིང་མ་ཡིན་ན་གངས་ཕྲུག་དཔལ་ལྡན་ཞིག་གི་ཁོ་རང་གི་བུ་རྒྱུད་ལ་དེ་ཚོ་དགའ་སུ་ཡོད་རེད་བསམ་པ་བྱས་ནས་ད་ང་གི་བུ་མོ་ཆེ་ཡ་བསྟན་འཛིན་ཆོས་སྐྱིད་ལ་ཁྱེད་རྣམ་པ་གི་དེ་རིང་ཡིན་དེ་འདྲ་བྱས་སྨོན་ལམ་གནང་རྒྱུ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཨ་བོ་ཚེ་རིང་ཚང་མ་དགའ་ལས་ཀྱི་ཕན་ལན་གནང་ཡག་མོ་བྱུང་བྱུང་རྒྱན་མི་མ་གཏོགས་འབྲི་གཅིག་མེད་གི་ཚང་མ་བཀའ་དྲིན་ཡིན་པ་དངོས་ཀྱི་བཀའ་དྲིན་ཡིན་པ་དོན་ཐོག་དེ་ནས་ངའི་ཕ་མ་གྲོས་དེ་སྔ་ཡང་ཕོ་རྒྱག་དེ་རྒྱ་གྲོགས་དེ་ཞི་མོ་རེད་དེ་དགའ་མོ་རེད་དེ་དེ་ད་རུང་ཡང་མུ་མཐུད་ནས་དེ་ནས་ནག་མོ་དང་ཨ་ཉོ་བར་གྱི་བརྩེ་བ་ཟེར་རྒྱུ་དེ་དུས་ནམ་ཡང་གངས་ཕྲུག་དཔལ་ལྡན་ལ་འགྱུར་བ་མེད་པ། དེ་ནས་གཙང་རྒྱ་ཆེ་ལས་རིང་བའི་གི་བཀྲ་ཤིས་སྨོན་འདུན་ཡོད་ཟེར་ནས་ཞུ་རྒྱུ་ཡིན་ཨ་བོ་ཚེ་རིང་། དེ་ནས་ཁྱེད་རྣམ་པ་ནང་དཔེ་དེ་ནང་ལྟ་མི་སུ་དང་གང་ཡིན་ན་རང་རང་སོ་སོ་གི་ཕ་མ་དང་བཟའ་ཚང་བུ་རྒྱུད་དུས་ནམ་ཡང་བདེ་སྐྱིད་ལྡན་པ། དེ་ནས་རྒན་པ་རྣམ་པ་ཡིན་ན་ཚེ་ཐག་རིང་བ། གཞོན་ནུ་རྣམ་པ་ཡིན་ན་ལང་ཚོ་རྒྱས་པ། བྱིས་པ་རྣམ་པ་ཡིན་ན་བློ་རིག་བཀྲ་བ། རང་རང་སོ་སོ་གི་ཁྱིམ་གྱི་གྲོགས་མོ་དེའི་ནང་དུ་ད་བཟའ་ཚང་སུ་ཡོད་ན་དེ་ནས་ཁྲ་ཧྲུལ་ཧྲུལ་དུ་ཡོང་ནས་ཡོང་དུ་དགའ་འཛོམས་སྐྱིད་འཛོམས་རེད་པའི་བཀྲ་ཤིས་སྨོན་འདུན་དངོས་གནས་དྲང་གནས་ཀྱི་ཁ་ཙམ་མ་ཡིན་པ་སེམས་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་ལ་སྨོན་ལམ་དེ་འདྲ་ཡོད་ཨ་བོ། ཨོ་བཀའ་དྲིན་ཆེ་ཚེ་རིང་། ཐུགས་རྗེ་ཆེ། ད་རེད་དེ་རྒན་མོ། རྒན་མོ། ང་པོ་པོ་ཚུར་སྤྲོད་དོ། ད་ཀ་ཅིག་ཏུ་པོ་པོ་ཞིག་ཁང་རོགས། ཁ་དྲོ་ཁ་དྲོ། ད་ཁོང་དེ་དུམ་བུ་ཆ་འདུག་དེ་རིང་ཕྱི་ལ་ཟ་མ་ཟ་མི་འགྲོ་གི་ཚེ་ཟ་མ་ཟ་མི་སོང་། དགའ་དགའ་ཤི་ཤི་ཞིག་ངོ་ཟིག་ད་ཨ་ནི་ན་ཕྱེད་ཀ་གཏོང་དེ་ཡིན་གཅིག་མིན་གཉིས་རྟེན་འབྲེལ་ཡིན། ཕྱི་ལ་ཟ་མ་ཟ་ས་ར་དུ་འདྲ་མི་འདྲ་དེ་འདྲའི་གཏོང་མི་དགོས། ཡིན་གཅིག་མིན་གཉིས་ཕྱི་ནང་ལ་གཏོང་ཡག་ཤོག་མཛད་ཟིག་ངས་ཕྱི་ལ་གཏོང་ཅི་མེད་དེ་ནས། ཨོ། ཕྱེད་ཀ་གཏོང་ཟིག་གི་ལ་ཆ་དེ་ཚོ་རྫོགས་གི་མ་ཡི་ད་ཉོས་ཕྱི་ནང་ཡག་བཙལ་འདུག་འོ་ཡ། ཤེས་མི་རྣམ་པ་ཚེ་རིང་། དེ་ནས་ང་གི་བུ་མོ་གི་སྐྱེས་སྐར་དེ་དང་པོ་ཕར་གཏོང་། དེ་ནས་དུས་ཚོད་འགའ་ན་ཐད་གཏོང་རྗེས་ཚ་ཚོ་དུས་ཚོད་མེད་ན་དེ་ནས་འོང་ཨ་ཅག་ལི་ཀ་ཁོང་ནས་འགྲོ་རན་ལེ་ར། ག་རེ་ང་མ་གི་དགའ་ཕི། སོང་ན་ཚོ། ཨ་ཁུ་ཏོ། ཁར་ང་མི་དགོས་ཨ་ཀྱི་ཤེས་ཀ་རེད་གོ། ཨང་རྒན་མོ། ཁྱོད་དངུལ་དུ་ན་ཡོད། སི་ང་ངོ་། ཡོད་ཡ། ཁྱོད་100་སྤྲད་ངས་100་སྤྲད་རེད། དེ་སྒོར་མོ་100་རེ་རྟེན་འབྲེལ་མ་བྱུང་ཚེ་སྤྲད་འདི་རེད་འདི་རེད་ལ། ཉི་མ་ལ་དེ་དངུལ་མང་པོ་མ་ཅི་བཟོ་གོ། ཤེས་ཀ་བཟོ་གི་ད་གཙོ་ཆེ་ཡ་མོ་ཡི་གེ་ཡག་མོ་ཡོད་ལེ་རེད། ཤེས་མི་ནང་པ་ཡི་གེ་ཡག་མོ་ཡོད་ལེ་རེད། ཨ་ཉོ་ཀུན་སྤྱོད་ཡག་མོ་ཡོད། ཨ་ཉོ་སེམས་ཡག་མོ་ཡོད། འཇིག་རྟེན་མི་གཅིག་ལས་བསོད་ནམས་མ་རྩ་བཟོ་མ་རེད། བོད་ཉི་མ་ལོ་ཚོ་མ་རེད། དེ་ང་སྤྲང་མོ་དགའ་དེ་དེ་ནས་ཡག་ཆེ་ཡོད་འདི་རིག་གནས་ཡོད་ཟེར་དེ་གི་མི་ལ་ཕན་མ་ཐོགས་ན་གནོད་བྱེད་ས་མེད། མི་ལ་གི་སེམས་ནང་དུ་ན་ལ་རིག་གནས་ག་ལ་གང་ཚང་གི་ཡོད་ནས་སེམས་དེ་བསམ་པ་དེ་ཀུན་སྤྱོད་དེ་ཡག་པོ་མེད་ཚ་དེ་མི་ལ་གནོད་པ་དེ་བྱེད་ན་གནོད་པ་སྟོབས་ཤུགས་ཆེན་པོ་རེད་འདྲི་ལ། ངའི་བུ་མོ་གནོད་པ་བྱེད་མི་ཡིན་ས་མེད། ངའི་རང་རྒྱུད་མ་ཚ་ཉི་མ་ལོ་ཚོ་མེད། སེམས་ཡག་མོ་མ་ཞིག་མེད་ན་ངའི་བུ་མོ་སེམས་ཡག་མོ་མ་མེད་ཚོ་ང་གཉིད་ཚོགས་ལེ་ར་ཁ་ཐུག་ཤེས་ར་ཉི་མ་ལོ་ཚོ་རེད། མ་རེད་ཤ་ཉེ་ད་ཅི་རྟེན་འབྲེལ་རེད་དེ་ཅི་སྒོར་མོ་100་སྤྲད་ནི་རེད་དེ་རེད་ད། རྟེན་འབྲེལ་རེད། རྒན་མོ་གི་100་སྤྲད་ངས་100་སྤྲད་ད་ཅི་རྟེན་འབྲེལ་རེད་ལ་རྟེན་འབྲེལ། མ་དེ་ནི་ཟ་ཟི་ནི་ངས་བཟོ་དགོས་ལེ་རེད། གོན་རྒྱུ་ནི་ངས་ཉོ་དགོས་ལེ་རེད། དེ་མོ་དངུལ་ཅི་བཟོ་ཉི་མ་ལོ་ཚོ། དེ་ནས་ད་དེ་རིང་སྐྱེས་སྐར་ལ་ཕ་མ་གཉིས་མཉམ་དུ་མཉམ་འཛོམས་རེ་དགའ་དགའ་སྤྲོ་སྤྲོ་ཅིག་རེད་འགྲོ། བཀྲ་ཤིས་སྨོན་འདུན་ཞུ། 200་རེད་འགྲོ་རེད། ད་རྒན་མོ་གི་100་སྤྲད་ངས་100་སྤྲད་200་རེད་འགྲོ་ཟིག་རྒན་མོ། ད་ཀ་ཁག་ང་འདི་གཉིས་རེད། ད་ཀ་ཁག་ཡ། ད་མོ་གི་ཤང་མོ་ཐང་ཆེན་འབོད་ཀ་ཤང་མོ། ཨ་ར། ངའི་བུ་མོ་ལ་ཤང་མོ་བཞི་ཡོད་ལེ་རེད། སྐྱེས་མི་རིགས་པིང་ཡ་མ་རེད་འདིར། ངའི་མི་རིགས་སྤུན་ཡ་མ་རེད་དེ། ངའི་མི་རིགས་ཤང་མོ་རེད་འདི། ཨོ་ཡ། ལོ་ཚང་མ་དགའ་ལ་ཡག་གཏོང་། མི་ནང་འདྲ་ཅི་ཟེར་བ་དེ། ལོ་ཚང་མ་ཡག་གཏོང་། 都说给300。 大厅。 300噻。 大堂。 给300。 给300噻。委托。 给300哦。给300我觉得给多了。不用，不需要那么，不需要那么多钱，兄弟们。刚好100刚好，真的。ཨ་ཉོ་ལ་དངུལ་མང་པོ་སྤྲད་ཉི་མ། ཨ་ཉོ་རྩིས་སྤྲོད་བཟོ་རྒྱུ་དེ་སེམས་ཀྱི་རྩིས་སྤྲོད་བཟོ་གི་རེད། ཨ་ཉོ་རྩིས་སྤྲོད་བཟོ་རྒྱུ་དངུལ་གྱི་རྩིས་སྤྲོད་བཟོ་ཚར་དུས་ཁྱོད་ཡག་ཆེ་ཚར་དུས་གནས་ཀྱི་མི་ལོ་རེ་ཉི་མ་ཨ་ལོ་ཚོང་རེ་འདྲ་རེད། དེ་ངས་ཁྱེད་རྣམ་པ་བསམ་པ་ག་ལ་སྐད་ཆ་ཡིན། ཨ་ཉོ་ལ་ཆ་རྐྱེན་ཅི་མི་དགོས་ཅི་ཡོད་ན་དངུལ་གྱི་སྤྲང་བོ་འབེན་པའི་ལྷོག་ལྷོག་སྤྲང་བོ་བཟོ་ལོ་མ། ཨ་ཉོ་ལ་དངུལ་ཟེར་རྒྱུ་དེ་རིན་ཐང་མེད་ཟིག་རེད། ཁོ་ནི་དེ་ནས་ཨ་ཉོ་ཁྲོང་པ་འགྱུར་ཚར་རེད། དེ་དུས་དངུལ་ཟེར་རྒྱུ་དེ་རྩ་ཆེན་པོ་ཚུར་སྒྲུབ་དགོས་ན་སྒྲུབ་དཀའ་མོ་ཡིན་ལེ། ཧ་གོ་ཟིག་དེ་ཡང་དོ་ཟིག་བཟོ་ཟིག་དེ་ནས་ཨ་ཉོ་གི་སོ་ནང་གཏོང་འགྲོ་རེད། དེ་འདྲའི་རེད་ཤེས་མི་སྣང་པ། ཨའི་ད་ཤེལ་དཀར་གི་སྒེར་གོང་མོ་100སྤྲད་ཤིང་སོང་དེ་ཕི་ཧ་ལས་ཧོང་སོང་འགྲོ་ལེ། ཤེལ་དཀར་གི་སྒེར་གོང་མོ་300སྤྲད་ཤིང་ཡ། ད་གོང་མོ་ན་ཡ་དེ་ག་ཡིན་ཟེར་ལེ་སོང་དེ་གི་སེམས་ནང་སྣང་བ་ཚོར་སྣང་དེ་འདྲ་སྤྲད་ལོ་མ་རེད། ཡ་ད་ཤོག་ཚོས། བསྟན་འཛིན། བསྟན་འཛིན། 请求支援。 བསྟན་འཛིན་བོད་ཆས་ཡག་རྗེས་ལེན་ཡི་རྒན་མོ། བསྟན་འཛིན་བོད་ཆས་ཡག་གོན་རོགས་བྱེད། བོད་ཆས་ཡག་གོན། ད་དེ་རིང་རྟེན་འབྲེལ་རེད་ཅེས་མི་རེད། ཤམ་ནས་གོན་བཅུག་སོང་། ཤམ་ནས་གོན་བཅུག་སོང་། ད་དེ་རིང་ལོ་13རེད་འགྲོ། 12རེད་འགྲོ། ཟེར་རེད། ངས་མི་ཤེས་ཚོད་ཅི་ན། 13རེད་འགྲོ། ད་འདི་ནོ་ཤེལ་དཀར་དངོས་པོ་ཁུ་རུ་དྭངས་མ་རེད། ཆུ་ཚོད་སྐར་མ་ནོར་ཡོད་མ། ད་ང་དུས་བྲིས་ཀ་ལོ་སོད་དེ་ནོ་ཕེ་ཡི་ཧོ་ཚོད་ཚོད་རྒྱལ་གོ་རེ་མ་ཚོད་དེ་ཀོ། རྒྱ་གར་ཆ་རྐྱེན་དེ་ཚོ་ཅི་བཙལ་ལེ་མའོ། ད་ལྟ་རྒྱ་གར་ཆ་རྐྱེན་དེ་ཆུ་ཚོད་སྐར་མ་འགོར་ཁོ་མ། ཨ་ཉོ་བཤད་མཛོད་དེ་ཁུ་རུ། ཆུ་ཚོད་སྐར་མ་འགོར་ཡོད་མ་ཏག་ཏག་ཅན་ཡིན་ན་ཁུ་རུ། ཐོ་ཐོང་པོ་ཡིན་ཁར་ཅི་རྒྱ་ཡིན་ན་དེ་རེད། ཡ། ད་ང་ཤེལ་དཀར་གི་ལི་ཏོག་ལི་ཏོག་ཡག་ཡག་ཅིག་ཁ་རོག་གོང་མོ་དུ་ད་ཀ་སྐྱིད་པོ་མ་ཡིན་པ་ཕུར་ཡག་པོ་གྲོང་མོ་ཞིག་སྤྲད་རྒྱུ་ཡ་ཤེས་མི་སྣང་བ། ཤེལ་དཀར་གི་ལི་ཏོག་འདི་བསྟན་ཆུ་ཤེལ་ལི་ཤེལ་ཡིན། ཉི་མ་ལོ་ཚོང་། འདི་གཟི་པོ་ཆེ་མིག་གི་སྒྲིག་ཕར་འདི། ཁ་ཕར་རྫོ་དེ་རྟེན་འབྲེལ་ཡག་པོ་རེད་ལས་ཤེས་མི་སྣང་། ཆེ་མིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་གཉིས། ཆེ་མིག་དྲུག་པ་རེད་འདུག་ཟེར་ལེ། ཆེ་མིག་དྲུག་པ། གཟི་པོ་ཆེ་མིག་དྲུག་པ། དེ་ནི་ནང་ནས་དངུལ་ཁུག་ཡོད་ཡོད་རེད། དེ་ནི་ང་རང་ལྷ་ས་ནས། དེ་འདྲའི་ཞིག་ང་རང་ཤ་པོ་གཅིག་གི་དེ་འདྲའི་ཞིག་རོགས། ད་ཨམ་པ་ཡོང་པ་ལྟ་ཡི་དགའ། འདི་དེ་རིང་བུ་མོ་གི་ཤེལ་དཀར་ལ་ལི་ཏོག་སྤྲད་དགོས་ནི། ལོ་ཏོག་ཁ་ཕར་རྫོ་རྒྱུ་དེ་རྟེན་འབྲེལ་ཡག་པོ་རེད་ལེ། ཉི་མ་ལོ་ཚོང་རེད། ཨོ་ཡ། ཡ་བོད་ཆས་ཡག་གོན་ད་པ་ཀི་རོ་ཅན་རུ་བཟང་ཤོ། 讲话可以看得下去，被揍。 ཨ་པ་ཀི་རོ་ཅན་རུ། 讲话要被揍。 最近你就镜头上去。 上去，上去。 没来，去他妈的，我要毕业。 ད་ཁོ་ཨ་ཁོ་ད་པ་བོད་ཆས་ཡག་མོ་མ་ཅན་རུ་བཟང་ཤོ། ཡ། བཀའ་དྲིན་ཆེ་ཨ་ཤེས་མི་སྣང་བ། བཀའ་དྲིན་ཆེ། ཚེ་རིང་གི་ནང་ཉི་མ་ཨ་ལོ་ཚོ། དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་སྟེར་བ་ཤེས་མི་སྣང་བ། ད་ང་ཤེལ་དཀར་སེ་ཤི་སེ་རིན་ཐང་སྤྲང་མོ། ང་གི་ཤེལ་དཀར་ང་རུ་གིག་ཤེལ་དཀར་དེ་སྤྲང་མོ་ཅི་བཟོ་ལེ་མེད། རྩ་ཆེན་པོ་སྤྲང་མོ་ཅི་བཟོ་ལེ་མེད། དེ་ཀ་རེ་རེད་དེ་ཀ་རེ་མི་རེད་དེ། ཨ་ཉོ་ནང་གི་ཤེལ་དཀར་འདི་ང་གི་རྩ་ཆེན་པོ་སྤྲང་མོ་བཟོ་ལེ། ཨ་ཉོ་གི་སེམས་བཟོ་རྒྱུ་དེ་ཆུང་ཆུང་རེ་ལེ་ལེ་ངས་ཤེལ་དཀར་དེ་འདྲའི་གཏོང་རོགས་བཟོ་དེ་སྤྲང་མོ་དགའ་སྲིད་འགའ། ཕ་མ་གི་དེ་འདྲའི་བཟོ་རོགས་ཞེས་ཞུན་དྲན། དེ་ན་ནང་འཇུག་ད་རྒྱ་གོང་ཁྲོས་པ་དེ་གི་ཡིན་དེ་མནའ་མ་སུ་ཁ་བཟོ་མིན་དེ་མནའ་མ་སུ་ཁ་བཟོ་ཁ་རོ་ཁ་ཡོད། བཙན་མོ་ཁང་ཚོ་བཟོ་དེ་མོ། དུས་རྒྱུན་དུ་དེ་ན་ཕྱི་ནང་ལ་ཚ་དེ་དེའི་དུས་ཨ་ཉོ་ནང་མོ་འདྲེ་བཟོ་རོགས་བཟོ་རྒྱུ་ཚེ་ན། དེ་ནི་ལང་འགྲོ་ལུགས་འདྲ་མ་ཤེས་མི་ནང་པ་ཉི་མ་ལོ་ཚོ་མོ། ཉ་མ་ཁྱུ་རུ་ཨ་པ་ཁ་ལ་ཨ་འདི་ཁ་ལ་གླུ་ལེན་བཟོ་སུ་མེད། ཨ་རི་ཁུ་ཆོ། བསྟན་འཛིན་ཆོས་སྐྱིད་ཟེར་ཡི་གེ་ཁ་ཐུག་ན་ཅིག་བྲིས་ཁུ་དོ། ང་བྲིས་ང་བྲིས། ཡི་གེ་ཅིག་བྲིས་ཁུ་དོ། ངས་ད་ལྟ་བསྟན་འཛིན་ཆོས་སྐྱིད་ཧྲིན་རི་ཁ་ལ་ཚོ་ཕིན་ལོ་ཁ་ལ་བསྡད་རོགས་རྫོང་ཤེས་མི་ནོ་རེད། ད་ཡོང་མི་དགོས། ཤེས་མ་ཡ་ཁར་དེ་ཨ་ཕ་ཤེས་མི་རེད་དེ། ཁྱོད་ཚོ་ངའི་བུ་མོ་འདི་ངོ་ཆེན་ཆེ། མ་རྒན་འདྲ་སྡོད་རེད། ངོ་སྤྲང་མོ་ཚ་གི་ལེར་ཤེས་མི་ནང་པ། ཉི་མ་ལ། ཨ་ཕ་རྡོ་ཐ། སོང་ལ་ཚོ། འབུ་རིང་ངན་བཀག་མི་དེ་གོས་ཅི་བ་ཀན་འབུ་རིང་ངན་མི་ཀན་ཅི་འདྲི་ལོ། ཐ་རྡོ་ཐ། རྡོ་ཐ་ཨ་ཞེ་ཚེ་རིང་ཡ་རོ་རྫུ། ཚེ་རིང་རྡོ་ཐ་ཅི་ཡ་རུ། ང་ལ་ཁ་ཁ་རྒན་མོ། ཨེ་ཤི། ཨེ་ཤི། ཨའི་སྐད་སྒྲོག་རེད་རེད། ཉི་མ་ལོ་ཚོང་རེ་འབུ་རིང་ངན་མ་བུ་ཐི་ཡོག་དེ་པི་ཕ། ད་ངའི་བུ་མོ་འདི་བཟོས་ནས་རིན་པོ་སྤྲང་མོ་ཅི་རེད་ཚ་ཟེར་ཉི་མ་ལོ་ཚོ། ཁ་ཚོང་མི་རུས་ལོ་རིམ་དྲུག་པ། མཛད་སྒོ་མཐར་ཕྱིན་ཚར་དུས་ངའི་ཕ་ཡི་འདེམས་ཁུལ་ཁྲིད་བརྗོད་སོང་ཟིག་ངའི་ཕ་བ་གཉིས། ཉི་མ་15་བསྡད་ཟེར་ཤེས། ད་སློབ་གྲྭ་ཕུད་མི་ཚུགས་རྗེས་ཚུགས་ཡོད། ད་ཁྱོད་ཀྱིས་སྡེ་སྲིད་སྐྱེ་ཡི་མ་འདོག་གི་ཁོ་ཚེ་ནས། ཨ་ན་གྲོགས་པོ་ཞིག་ཡོད་གི་ཁྱེད་གཉིས་དེ་ན་བརྩོན་འགྲུས་ཡིན་ཏན་ཧ་བོ་ཧ། ཁོ་གཉིས་མི་ཅག་ཅག་འདྲ་ཡིན་ཤོག 喜欢我的人，很多人正在看直播里面，你看了3000多个人。 关我什么？ 不是，是这。 今天学。 བོད་ཁྲི་མ་དེ་ག་ཡི་དེ་ཏོ་རོ་ཞིག་གི། རུ་ན་ཡོད་ན་ཨ་ནི་ཙི་ལོང་ད། དེ་ཚོ་ཇུས་གཞི། ར་ཡོད་ས། ཡིག་གཟུགས་ཡག་མོ་མ་བྲིས་ཚེ་རིང་ཅི་ཞིག་དགའ་ས་འགའ་སྐོར་དུ་འགྲོ། ཅི་མི་ཤེས་དེ་དེ་རུ་འགྲོ། མི་རུས་ཁོངས་སུ་མི་གི་དུ་ན་དེ་རིང་། དེ་ཚོ་ཇུས་གཞི་ཆེ་ཡིན་འགྲོ། ཨ་ཕ་ཁུ་ཡག་གི། ཨ་ཛ་ལ། ཨ་ཚུ་ཤོག་དུ། རེད་མ་ལོ་པོ་ཤེས་ཀྱི་རེད་ནི་ཅི་ཤེས་མ། ཅི་ཤེས་རེད་མ་ཡང་། ཨོ་བོད་ཁྲི་མ་དེ་ཏོ་རོ་ཞིག་ཡང་ད་གོན་མི་ཉལ་ཁྲི་ཚེ་རིང་གོན་གྱི་གོས་དེ་ཡང་རེད། ཨོ། ང་ཚེ་ཚོ། ལུ་ཏོ་ཁ་བ་ཤི། སྐར་མ་ཡོད་ན། བསྟན་འཛིན་ཆོས་སྐྱིད་ཀྱི་གོས། སྐར་མ་མེད་ན་སྐ་རགས་ཀྱི་གོས། བློ་ལོང་འགྲོ་ལོང་ཆོས་ལ་སོན་ད། དུས་ཡོང་ནས་ཡོང་དུ་ངའི་བུ་མོ། དགའ་འཛོམས་ཤིང་འཛོམས་རེད་ཁོ། ཉ་ག་འགྲོ། ཁ་ངོ་རིས་མ་གི་ཤོན་ས་མ་གི་ཤོན་ས་མ། ཨ་འདྲ་ཟོན་ཨ་འདྲ་ཟོན་ལ་པ། ཁ་སང་། དེ་ཡང་གོ་རེད་དེ་རེད་དེ་རེད་མ་དེ་རེད་དེ་མ་རེད་དོ། ང་ཚོ་ཤོག་ང་ཚོ་ཤོག་ཨའི་ནོ་ཁྲ་ལིག་ད་བུ་མོ་ཐམས་ཅད་ཤིན་ཚེ་དགོས་ལ་རེད་དེ་འགྲིག་འདི་ཟོན། མགོ་གཉིས་ཚ་ཆོག་ཡུ་ཆོས་སྙིང་གི་ཟེར། ཤ་དེ་དེ་ན་སྙིང་གི་ཟེར། ཡོང་ཡོང་ཆེན་མཛོད་དུ་ཅི་ཚོད། དེ་ཡོད་ན་ཅན་གི་དེ། ཡོད་ཡོད་ས་ཡོད་ཡོད་ས་ཡོད་ཡོད་ས། དེ་ཡོག་ལས་ར་ཁྱི་ནང་ཤོར་ནས་མྱི་ཤི་གཏོང་བ། ཡི་བུ་མེ་ཡོད་ཆེན་དེ་རེད། ཨོ། ཡ། ག་ར་ཕེ་ཚུ་ཁ་ཁུ་བ། བློ་བཟང་ཏོ་ལེ། ཏུ་ཏུ་ནུ་པ་ཀོ་ཏ། ཨ་ག་རེ་པ་ཀོ་ཏ། ཨ་འདི་ཟོན་ཨ་འདི་ཟོན། ཀ་ར་ཡག་པི་སི་ཏོན་གི་ས། པོ་ཏ་ཛམ་ན་པོ་ཏ་ཏ་ག་རེ། པོ་ཏ་ཏོག་རེ། པོ་ཏ་ཏོག་རེ། བསྟན་འཛིན་ཆོས་སྐྱིད་ལྟོས་ལྟོས་ལྟོས་ཨ་འདི་རེ་ཤ་བི་ནོ་མང་གི་ག་ཅུ་ཧྲི་གི་མ། བསྟན་འཛིན་ཆོས་སྐྱིད་ཧྲི་ཧྲི་ཁ་ལ་ནོ་གི་ག་མང་གི། ཨོ་དེ་རེད་ཁྱེད་མི་རྣམ་པ་དེ་རེད། བསྟན་འཛིན་ཆོས་སྐྱིད་མེད་དེ་ནོ་མང་གི་དེ་རེད་དེ། ཨོ་རེད་གི་རེད་གི། བསྟན་འཛིན་ཆོས་སྐྱིད་ཧྲི་ཧྲི་ཁ་ལ། རེད་གི་རེད་གི། བསྟན་འཛིན་ཆོས་སྐྱིད་ཧྲི་ཧྲི་ཁ་ལ། ཚེ་རིང་ཆོས་སྐྱིད་ཕེ། ཁ་དཔེ་བཙན་ཅང་གི་ལྟོས་དགོས། ནང་རྒྱུ་ཕྱི་ནང་བདེ་བདེ་ཟེར་ར། བཙན་པོ་ཁ་སང་སྤྲང་མོ་རྫོགས་དུས་རྗེས་མ་ཐད་གཏོང་ནང་ནས་མི་3000 4000་འཛུལ་ཡོང་དུས་ཧོ་ཤ་རང་། ཡི་ཁ་མ་སྟན་ཆེན། 500快到了4000个人。能不能跑一下5000个人？今天晚上བསྟན་འཛིན་ཆོས་སྐྱིད་ཧྲི་ཧྲི་ཁ་ལ། བསྟན་འཛིན་ཆོས་སྐྱིད་ཤེས་ཀ་ཁ་ལ་མི་འགྲོ་500་འགྲོ་ཐོ་ས་མི་5000་འགྲོ་ཐོ་ས་གི་ཁྱིམ་ནང་། ན་ཡང་ཨ་མདོ་ཆུང་རེད་དེ། ད་ནི་ཡང་མེད་པ་ཞིག་ལ་ཆུང་ཡིན་བ། ཨའི་ཁ་ཁུ་རོ། ཅི་མ་དེ་དེ། ཅན་ཤོད་ནོ། ད་ཕི་ཕ། དེ་གོ་ཚེ་རེ་ཚེ་རེ་ད་འཇམ་ཡང་འཇམ་ཡང་ཁ་ཕ་ལ། སྔོན་ཐེ་ཕྱི་མ་མི་ནི་མི་ཐོན་ཨ་ཐོན་ཚོ། སྔོན་ཐེ་ཕྱི་མ་མི་ཐོན་ཨ། ངའི་ནང་མ་ཡོད་ཐེ། ཉ། ངོ་ཡ། ཝེ་ཝེ་ད་རེད། འདོད་གོ་ཕོ། ཕོ་ད། ཕོ་ད་འདོད་ལུ་ཤི་ཨ། འདོད་འགྲོ་གི་ཕི་རྗེས་རེད། ད་འགྲོ་བཟོས་གྲོང་རེད་ཚ་བོད་ཉི་མ་ལོ་ཚོ། སུ་ང་ཚོ་གོས་སྐྱོན་ཡང་དེ་མཐུན་མཐུན་མ་རེད་རེད། བུ་མོ་ཧྲིན་ཚེ་ཕ་རྒན་འདྲ་གི་རེད། ཡ། ཕ་རྒན་རིང་ལས་རེད་མ་རྒན་ལྗིད་ཚེ་ཐོན་ལས་རེད་ཤེས་མི་འདུག་ཉ་ད་ཕ་ན་སྡོད། ཧོ་ཙེ་མ་ཡ་རྒན་རེ་ཁྱོད་དགའ་མོ་མེད་འདུག་རེད། ཙེ་དེ་འཇོན་གོ། སྐྲ་ཚང་མ་ཨ་ན་ཕི་ཤི་སོ་ཕི་ལྷ་དགའ་ཙམ་གི་ཚེ། སྐྲ་ཚང་མ་ཕི་ཤོད་དོན་འདྲི་ཤི་ཕི། དེ་ཤོ་མ་དེ་ནས་བ་ཆ་ན། ཙེ་ལ་དེ་ཅི་ཤི་དེན་ཅེ་ཤུག་ཚ་རིང་མི་ཐུང་མི་རེ་བཙུགས་པི་རེད། འོ་འོ། འོ་དེ་འདྲི་དགའ་དེ། དེ་འདྲི་དགའ་དེ། ཁྱོད་ཨར་ཨ་འདྲི་བཟོ་མ་དེ་དོར། ཨ་འདྲི་བཟོ་མ་དེ་དོར། ང་ཚེ་སོང་ག་ཉ། ཚེ་རྒས་ར་ཅིག་ཤུག་དེ། མི་མང་པོ་འདི་ཚ་གཅིག་ཁྱོད་ཀྲུའུ་ཧྥུ་བཟོ་དུས་དུ་རུ་སེམས་མི་ཤེས་ནང་ཞིག་རེད། འོ། འོ་འོ་དེ་འདྲ་ཕི་ཤི་དུ་ཡག་ཏུ་སྐྲ། དེ་ནི་མོ་དེ་ནི་དྲག་ཙེ། ཁ་ཡིན། དེ་གྱང་གོ་ར་དེ་དོང་ནི་ཀན་ཡོད་གི་ལེ་རེད། བཀོད་གི་རེད། ཆོས་འབྲེལ་ཚང་མ་བཀོད་གི་མ་རེད། དེ་མོ་ཧྲུའུ་ཞིག་མ་རེད། ཡང་ད་ཆུག་ཡང་ད་འགྲོ། ཡང་རྒན་མོ་ཁྱོད་ད་ཀ་གཅིག་ཨ་ཉོ་ནོ་ད་ཀ་རེ་རེ་ཁག་ད་ང་གི་ལག་རྟགས་འདི་སྤྲད་རྒྱུ་ཕར་འདི་དངུལ་གི་ཕར། གཟི་པོ་ཆེ་མི་གྲུབ་པ། ཁང་སེ་ནང་ཚོང་གི་གཟི་པོ་ཆེ་མི་གྲུབ་པ་དངུལ་གི་ཡོད་ག་ཟི་དེ་དེ་རིང་ངའི་བུ་མོ་བསྟན་འཛིན་ཆོས་སྐྱིད་ལ་ལག་རྟགས་སྤྲད་ལེ་ཡང་། ཁ་ཕར་རྫོགས་རྒྱུ་དེ་ཡང་མོ་རེད་ལེ། ད་ལག་རྟགས་སྤྲད་རྒྱུ་ཡག་ཤོས་ང་ཚོ་བོད་ཅིག་གི་ངོས་ནས་ཆགས་དགོས་ན་ཁ་ཕར་དེ་རེད། ཁ་ཕར། མི་མང་ལ་ཁ་ཕར། ངའི་ཨ་ཕི་ཁྱོད་དུ་ན་ལོ་མ་ལོང་། ག་མ་ཚ་རྫོགས་ལེ་མེད་ག་ཡར་ལོངས་དེ་འདྲ་ཡར་ལོངས། དེ་འདྲ་ཡར་ལོངས་དེ་ཆེས་ཕ་ཅི་སྟོན་ཤེས་མི་ནང་པ་ཅི་འདྲ་རེད་གི་ཆེས་ཤེས་མི་ནང་པ་ཆེས་ཀྱི་གང་གཙང་པོ་མ་རེད་ཡག་མོ་མ་རེད་མ་གི་ཚུལ་ལྟོས་ད་ཕི། བསྟན་འཛིན། ཤེས་ཀ་བཀྲ་ཤིས་བདེ་ལེགས། ངོ་ཚ་དེ། འོ་ཡ་ཡ་ད་འགྲོ་འགྲོ་འགྲོ། ཡ་རིན་པོ་ད་ནང་སྒོ་རྒྱལ་ར་ཉུང་རེ་ཚ་དུ་བསྟན་ཆོག་མ། ཡ། ད་ཡིན་ན་ཤོག་ཅི་རེད་ཨ་ནི། ཞུས་ལེ། བ་ཚ་སྣུམ་བཏགས་ཡིན། ཕི་འདོད་གི་མ་ཡིན། ཀོན་ཆ་ཚ་ལན་པའི་ཀོ་དེ་ཡིན་ཞིག་ཀན་ཆ་འདི་རེད་ད་རོ། ཀན་ཆ་ཚ་ལ། ད་ལན་པའི་ཀོ་དེ་ཡིན་ཞིག་རེད་དང་། དང་བཀྲ་བཟང་ཅི་ཡོད་རྒྱུ། ཡ་འདི་འདི་ཀན་ཆ་རེད། ད་ཁྱོད་དུ་ཟ་རྒྱུ་ཐོན་རྒྱུ་ཅི་བཟོ་དགོས་ནི་སྐྱིད་པོ་ཞིག་སྡོད་ཨ། ཞེས་བཀའ་གཏོང་ཚར་དུ་རོ། དེ་འདི་ཆུ་ཞིག་ཤོང་མོ་ཐང་ཆད་ག་ལེ། ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱིམ་ནང་པ་ཨུ་ཉི་མ་ལོ་ཚོ་མི་5000་རེད་ཡོད་སི། བཀའ་དྲིན་ཆེ་རྫ་ཕི། བཀའ་དྲིན་ཆེ་རྫ་ཕི། བསྟན་འཛིན། སྐད་ཡ་ཅོ། བཀའ་དྲིན་ཆེ་རྫ་ཕི་དེ་དེ་ནི། ཉི་མ་ལོ་ཚོ་མི་5000་རེད་འགྲོ་སི། དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱོ་ཨ་ཤི་མི་རྣམ་པ་ངའི་བུ་མོ་ད་ངོ་ཧོས་ཡོད་ལེ་མ་ཤ་ཚ་མ་རྒན་འདྲ་དེ་དུར་བོད་ཉི་མ་ལོ་ཚོ་ཕ་རྒན་ངི་མ་འདྲ་ངོ་ཧོས་ཀྱི་ནི་ད་འགྲོ་གི་དོ་དགོང་ཤེས་ཀ་ཤི་པོ་གཏོང་ཆུ་སང་ག་ད་ཆུ་ལེ་རེ་ཆུ་ལེ་རེ། ཨར་ཁིས་བུ་ཆེ་ཡང་ངོ་ཧོས་ཡོད་ལེ་རེ་ཁོ། ཀྲང་རི་རི་རི་དེ་བཞིན་ཁོ། ཨོ་བུ་མོ་ཆུང་ཡང་ལ་ངོ་ཧོས་ཡོད་ལེ་རེ་འདི་ལ་ཚེ་རིང་ཆོས་སྐྱིད། ཉི་མ་ཨ་ལོ་ཚོ་ཕུག་ཅིན་ཧྲ་མ་མ་རེ་དེམ་ཆོས་ལེ་རེ་གི་འདི་ཉིན་ལ། ཨ་ཉུ་ཆུང་ཆུང་མ་སང་དེ། བུ་མོ་ཆེ་ཡ་དེ་ངོ་ཧོས་ཡོད་ལེ་མ་ཡ་ཕི། ཉོ་ཕུ་ན་འདོད་ཅི། ཉོ་ཕུ་ན་འདོད་ཅི་དེ་ནས་མི་ཐང་ཆེ་ནས་ཡ་རེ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 ་འགྲོ་ད་ག་གི། ཡ་ལོང་གི་རེ་དོ་ཅི་འདྲི་བཟོ་གི་རེད། ད་ཡིན་དེ་ད་འགའ་ཚོ་ཁ་བཤད་གི་མ་ཡང་འགྲོ་བཤད་གི། ཁ་བཤད་ཙང་གི་དེ་དེ། མ་ཛི་ཡིན་ན་ཅི་ཞིག་རྩོད་རུ་སྡོད་གི་རེད་མ། ཨ་སྐེ་ཡོད་ད། ལོ་13་རེད་དེ་12་རེད་ཚན། 12། ལོ་12་རེད་འགྲོ་རེད་ཤི་མ་ལོ་12། ཞལ་ནས་དཀོན་མཆོག་གསུམ་ཐུབ་མ་ཡིན་ཡ་ད། ལོ་ལང་འགྲོ་ལང་ཆོས་ལ་སོང་ཆོས་ལ་བར་ཆད་མ་འོང་ཤོག་དཀར་པོ་ཆོས་དུ་ཆོས་ནག་པོ་བསྡད་དེ་ཤི། ཆོས་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་དབང་པོ་ཐོབ། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པར་ཤོག་ཁ་བདེ་བཀྲ་ཤིས་ཞི་མོ་དགའ་མོ། དོ་ཁུར་མི་ཚེ་གི་དོ་ཁུར་རྒྱལ་བ་ཤི་མི་ནང་པ་མགོ་པ་གི་གཙང་མ་མ་མ་ལ་ཐུ་ན་ད་ངེད་ཚོ་མི་5000་རེད་ཚ་དེ་ཡ། ཉི་མ་ལོ་ཚོང་དེ། མི་5000་གི་ནང་ད་ཁོ་རེ་99%རྫུན་འོང་གི། ཁོ་རེ་100་ཐམ་པ་དེ་ཚང་མ་ག་ལེ་གི་ངའི་བཟའ་ཚང་ཚང་མ་ལ་དགའ་མི་དང་དུང་མི་ཅུང་ཅུང་ཕེབས་བསྡད་ཡོད་རེད་མ་གཏོགས་གི་ཁ་རོག་དོན་མེད་ཀྱི་མྱི་འདི་ན་ཡོད་ཀྱི་མ་རེད། དེ་ང་ཡིད་ཆེས་བརྟན་པོ་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ནམ་རྒྱུན་ཨ་ཅག་གངས་ཕྲུག་དཔལ་ལྡན་གྱི་དྲ་བའི་གི་ལམ་ཁ་ནས་ད་ཁོ་རེ་རྩེད་མོ་ཁ་མཚར་འདྲ་མི་འདྲ་འགའ་རེ་ཚན་གྱི་འདུག་མི་འདྲ་དཀའ་སེ་མ་འཇོག་རྫོགས་སྡོད་ལེ་རེད་མི་ཚོ། དོན་དག་རྡོག་རྡོག་ཕྱི་ནང་འདི་ལ་སྣ་འདི་རེད། བཟའ་ཚང་ནང་མཉམ་དུ་སྐྱིད་པོ་སྤྲང་མོ་འདུག་ལེ་རེད། ང་འཚོ་བ་ཉི་མ་ལོ་ཚང་རེད། ནི་ང་མྱི་སེམས་ཁམས་སྐྱིད་པོ་རེད་ཤེས་མི་རྣམ་པ། སེམས་ནང་ལ་ཁོ་རེ་དཀའ་ངལ་ཅི་མི་དགོས་ཅི་ཡོད་ན། རྫོགས་དབུགས་རིང་ངང་འགྲོ་ལེ་མ་རེད་ང་། སྐྱིད་པོ་སྤྲང་མོ་ཅུང་ཅུང་བཟོ་འགྲོ་སྡོད་འདི་ལ་ཡང་། བསྟན་ཆེ་ཆེ། ཨ་མི། ཡང་ཡང་མ་ཞིག་སྡོད་དོ་མ་ཡིན་ཁྱེད་འདུག་ཡང་ཚུར་ཚུར་ཞིག་སྡོད་ད་གི་ཡང་མ་རེད། ད་དེ་རིང་། ཆབ་མདོ་གྲོང་ཁྱེར་ལྟེ་བ་ལ་མི་མགོ་ཁྲི་23་ཡོད་ནི་ཨ་ཉོ་ཁྱོད་རང་ཡི་སེམས་མ་ཆེ་ཆེ། ཨ་ཉོ་ཁྱོད་རང་ཡི་སེམས་བཤད་ཀྱི་མ་རྩ་མེད་བསམ་པ་ཞིག་ཨ། ཨོ་ཡ་ད་ལ་ལ་སྤྲུལ་དུ་ན་པ་ཟི་ཁ་མེ་ཆ། མེ་ཆ་ཁ་ཁོ། དོང་ནི། ཨེ། ཤེལ་ཀ་སྟོང་སྟོང་དེ་དོང་ནི་ཁོ་རེ་མེ་ཡག་པ། ཕུ་བཟོ་ཅི་དེ་ནི་ད་ཀ་ཀན་ཀ་རེད། རེད། རེད། ཨ་དེ་འདྲ་རེད་གོ་ཡ། ཤོག་ཁ་དེ་ག་ཡང་ད་ད་ཁྱོད་ཨ་འདྲ་བྱེད། ལོ་དེ་ཡོད་མ་རེད། ལོ་དེ་རེད། ཨ་གོ་གོ། ད་ལྟ་མ་དེ། ད་ལྟ་མ་དེ་ཡ། ད་ཁྱོད་རེ་བསོད་ནམས་གཏོང་རེ་ལས་ཨ་པི། དེ་སྔ་ཡང་སློབ་སྦྱོང་ཡག་པོ་རེད་དེ། དེ་སྔ་ཡང་སློབ་སྦྱོང་ཡག་པོ་རེད་དེ། ད་རུང་ཡང་མུ་མཐུད་ནས་སློབ་སྦྱོང་གི་ཐད་ལ་ང་ཡག་པོ་རེད་གོ། ཕ་མ་གཉིས་དྲིན་ལན་གསོ་གོ། ཡིད་བདེ་ལ་ཕན་ཐོགས་གོ་བསམ་པ་བྱས་ནས་སྨོན་ལམ་ཡག་པོ་རྒྱོབ་ཡོ། ཕྱག་རྒྱ་ཡག་བཅུ། ཕྱག་རྒྱ་ཡག་བཅུའོ། 祝你生日快乐，祝你生日快乐，祝你生日快乐，祝你生日快乐。 ཁྱེད་ཀྱི་ཤེས་ཀ་ལ་བཀྲ་ཤིས་བདེ་ལེགས། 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 ད་ནི། 生日快乐，生日快乐。 ཨོ་ཡ། བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཕ་ཕི་ཤི། བླ་མ་ལ་ཤོག་སངས་རྒྱས་ལ་ཤོག་ཆོས་ལ་ཤོག་དགེ་འདུན་ལ་ཤོག་སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་མཛོད་ཀྱིས། ད་དེ་སྔ་ཡང་རིག་གནས་ཡག་པོ་རེད་ཤག་ད་རུང་ཡང་མུ་མཐུད་ནས་ཡི་གེ་གི་ཕྱོགས་ལ་འབད་བརྩོན་ཤུགས་ཆེན་པོ་སྤྲང་མོ་རྒྱོབ་པ། ནས་ཨ་ཕ་ཁ་ན་དེ་རིང་དབུས་ཀྱི་ཕར་གྱི་ལག་རྟགས་ཡོད། འདི་ཁྱོད་མ་འོངས་པ་ཁ་ཟས་དུ་འཕྲོད་རྒྱ་གོས་དུ་འཕྲོད་པའི་གི་ཟ་ཤེས་ཆོས་སུ་འཛོམས་པའི་གི་སྨོན་ལམ་དང་རྟེན་འབྲེལ། དངུལ་གྱི་ཕར་གཟུགས་པོ་ཆེ་མི་གྲུབ་པ་ཅིག་ཡོད་རོ། དེ་ཁྱོད་ཀྱི་ལག་རྟགས་ཡིན། ཤེས་ཀ་གི་ལག་རྟགས། ད་རྒན་མོ་ཀན་ཤུགས། རོ་ནང་འགྲོ་བྱ་བ་ནང་འགྲོ་ཅི་ཚང་བསམ་དོན་འགྲུབ་འགྱུར་བ་ཤོག་ཐོས་པ་ལྟོས། ཨ་མ་ཐོས་པ་ལྟོས། ཡ། ཡ་ད། ཤ་མོ་འདི་གཉིས་སྲིད་ནོ་གོ་ད་སྙིང་པོ་གི་སྐྱོན་གི་རེད། འོ། ད་མི་རོའི་སྙིང་པོ་མི་སྙིང་པོ་ཆི། ཨ་འདི་རེད་མི་རོའི་སྙིང་པོ། བོད་གི་ནང་ནས་བུ་ཆེ་ཨ་འདི་རེད་ཕ་མ་གཅིག་དེང་སང་ནི་མི་རོའི་ཕ་མ་གཅིག་གི་ཤ་ཉེ་མ་རེད་ཆུ་ཡང་མ་ད་འདི་ལོང་། ཧ་ཡི་དོང་པ་སྤྲང་མོ་ཡོད་ལེ་ཚེ་རིང་ཆོས་སྐྱིད་རྫོགས་རེད་ཚེ་རིང་ཆོས་སྐྱིད། ཨོ་ད་ཤ་མོ་ཐང་ཆེ་རྩེ་ཤ་མོ་ཐང་ཆེ་ཀུན། ཨོ་ཡ། ཨ་ཉོ་ནི་ཨ་ཉོ་ཤ་མོ་ནོ་ད་ཀ་ཀུན་དུ་དགའ་ཆེ་སྐ། ཡ། ཤེས་ཀ་བཀྲ་ཤིས་བདེ་ལེགས་སྣ་ཚུ་སྟོན། ཐོས་པ་ཚུ་སྟོན། དཀོན་མཆོག་གསུམ་གསུམ་ཡིན་ཡ། ད་ཁྱོད་རེ་དང་པོ་ནས་ནང་ཡང་འོང་མ་ཚུགས་ཅི། ཡ་ད་ཁོ་ཀན། བཀའ་དྲིན་ཆེ་ཁྱིམ་མི་རྣམ་པ། ཤེས་ཀ་བཀྲ་ཤིས་བདེ་ལེགས། ཨའི་ཉི་མ་ལོ་ཚོ་མི་6000་རེད་ཚ་མི་6000། བཀའ་དྲིན་ཆེ་བཀའ་དྲིན་ཆེ། མི་6000་ཁ་ལོ་ཏའུ་ཁྱིམ་མི་རྣམ་པ་མི་6000། དོ་ཁུར་མི་ཚེ་གི་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ནང་ལ་དོ་ཁུར་རེ་རེ་བརྗེ་རོགས། མི་300 300 300 300་གི་དོ་ཁུར་རེ་རེ་བརྗེ་དགོས་རོགས། དེ་ནི་ངས་དོ་དགོང་སྤྲང་མོ་ཟེར་གྱི་མེད། ཁ་དྲོ་བཀྲ་ཤིས། དེ་ནི་ང་གི་དོ་དགོང་གངས་ཕྲུག་དཔལ་ལྡན་གྱི་ཐད་གཏོང་ལ་མཉམ་ཞུགས་གནང་ཡོད་མཁན་གྱི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་དང་། ཕྱོགས་སོ་སོ་ནས་ཕེབས་པའི་གལ་ཆེ་གི་སྐུ་མགྲོན་རྣམ་པ། ང་འདི་ཚང་མ་དགའ་ལས་དེ་རིང་ཕུ་ནས་འཛོམས་ཀྱག་མ་རེད། མདའ་ནས་ཐུག་ཀྱག་མ་རེད། ང་གི་བུ་མོ་དེ་རིང་སྐྱེས་སྐར་ཡིན་ཙང་ངས་བརྡ་ཆ་རྩ་བ་ཉིད་ནས་བྱེད་མྱོང་མེད། ཡིན་ན་ཡང་ཁྱོད་ཀྱི་ཐ་ཆོག་དགོས་ཀྱག་ར་ཅིག་སྐྱེས་སྐར་བཟོ་རྒྱུ་རེད། ང་གི་ཐད་གཏོང་བཟོ་རྒྱུ་ར་ཅིག་རེད། ཐད་གཏོང་དེ་མ་ཚང་བཞག་དགོས་ན་གི་བཞག་མི་ལོ། སྐྱེས་སྐར་དེ་གི་མ་གཏོང་ན་མི་ལོ། དེ་ནས་སྐྱེས་སྐར་དེ་དོ་དགོང་ཐད་གཏོང་ནང་ལ་མ་སྟོན་རང་སྟོན་ར་ཟེར་མི་འདྲ་རེད། དེ་མ་ཚད་གི་ངས་སྐྱེས་སྐར་འདི་བརྡ་ དར་ཆ་བཟོ་ལས་ཀྱི་ཆ་གི་ད་དེ་འདྲ་ཅིག་རྩ་བ་ཉིད་ནས་མེད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ང་ཚོ་ཚང་མ་ག་ལས་དེ་རིང་རྟེན་འབྲེལ་མ་འགྲིག་རང་འགྲིག་ར་ཅིག་རེད་ཡོང་དུས་དེ་ན་ལ། དེ་ནས་ཁྱེད་རྣམ་པ་ཡིན་ན་གི་རང་རང་སོ་སོ་གི་ཁྱིམ་ཚང་མེད་མི་དང་བུ་རྒྱུད་མེད་མི་སུ་གཅིག་ཡོད་ཀྱི་མ་རེད་དེ། ཚང་མ་ག་ལས་ད་ང་ཚོ་ཚང་མ་ག་ལས་ཁྲག་དང་ནི་ལས་འུག་པ་བསམ་བསམ་བློ་མི་གཅིག་ཁ་ཁ་རེད་དེ། དེ་ནས་སྤོ་རོ་གཅིག་གི་སྙིང་གོ་བྱས་ནས་བསྡད་དེ་ཡོད་ལེ་རེད། ཤ་བ་རྣ་བ་དགོ་བ་བསམ་འགྲོ་ལམ་མི་གཅིག་ཁ་ཁ་རེད་དེ། འཛོམས་ས་རྩ་ཆེ་གཅིག་ལ་འཛོམས་ནས་བསྡད་དེ་ཡོད་རེད། མི་ཚང་མ་འགྲོ་ལུགས་གཅིག་པ་རེད། དེ་ཡིན་དུས་ཁྱེད་རྣམ་པ་ཡོང་ན་གོ། དེ་ནས་རང་རང་སོ་སོ་གི་གཞིས་ཁྱིམ་གྲོང་མོ་དེ་ནང་དུ་བཟའ་ཚང་ཚང་མ་དགའ་འཛོམས་སྐྱིད་འཛོམས་དེ་ཡོང་ནས་ཡོང་དུ། སྤྲོ་སྤྲོ། ཕུན་སུམ་ཚོགས་རྒྱུ་ཡོད་པའི་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཚང་མ་དགའ་ལས་བུ་རྒྱུད་དང་བཟའ་ཚང་གི་མཉམ་ལ་དགའ་འཛོམས་སྐྱིད་འཛོམས་རེ་རྒྱུ་ཡོད་ཤོག་ཚེ་རིང་ཞི་མོ་དགའ་མོ། ད་དེ་ཕི་སྤྱོད། ཨ་ཀི་ཆོས་ཀྱི་སྤྱོད། ཨ་ཀི་ཆོས་ཀྱི་བྲོ་བ་པར་ཀྱི་བྲོ། ཡ་ད་ཁྱོད་བྲོ། ཁོ་རང་དེ་ཡང་འཇུ་ཕ་ཡོང་། ཨོ་དེ་ཚེ་དཔག་འཇལ། ཨོ་དེ་མོ་མ་འདྲ་ཞིག་བ། ད་བུ་མོ་ཆེ་ཡ་ལོ་12་རེད་ཚར་དུས་ཡོང་འདྲ་རེད་འདྲ་རི་ལས་ཤེས་མི་ནང་པ། ད་ང་ལོ་40་50་སོང་དུས་ད་རྒད་པོ་སྤྲང་མོ་ཉུང་ས་མི་འགའ་ཉུང་ནི་ཕོ་སོག་མོ་སོག་ཚ་འགྲོ་ས་འགི་ལས། ཉི་མ་ལོ་ཚོ་ད་དེ་སྔ་དཀའ་ལས་འོག་ཆེ་ཡ་ད་སོ་བརྒྱད་ཚར་ལེ་རེད། ད་ཤི་དུས་འོག་མྱོང་རྒྱུ་མེད་ནི་མི་ཚོ་མྱོང་ཚར་ལེ་རེད། ད་ང་ཉི་མ་ལོ་ཚོ་རེད། ད་ལོ་ཡོང་འདྲ་ཚར་ཚར་ལེ་རེད་འོ། དགའ་སྤྲོ། དགའ་སྤྲོ། དེ་རིང་ཐད་གཏོང་བཟོ་དུས་ཁ་གྲོང་མོ་དེ་འདྲ་ཉན་འདི་ཁྱོད། ངས་མེད་ན་པ་ཏ་ཏ་པ་ཏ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 ་ཅི་ཤེས་རྒྱུ། ཚེ་རིང་ཆོས་སྐྱིད་བུ་མོ་ཆེ་ཡག་གི་ཚང་ནི་འདི་རེད་འདི། དེང་སང་འདི་རེད་མགོ་དགེ། དེང་སང་ཆུང་ཆུང་མ་ཅིག་གི་ལས་ཞང་པའི་ཨ་མྱེས་གོང་གི་རྫོགས་ལྡེམ་ཅིག་གི་ལས་དེ་རེད། ཆུང་ཆུང་མ་ག་རེད། ཆོས་ཚེ་དེ། གཉིས་ཆོས་དེ་ལེ་ལོ་ལེ་བོད་ལ་བ་གཉིས་ཆོས་ནི། གཉིས་སེ་རོ་མི་བྱེད་དེ། ཤ་ཚ་དེ་གཉིས་ཆོས་འགྲོ་གི་དེ་གི་ཡང་མོ་ཞིག་མ་སོང་། ད་ཤུག་ཤུག་ཤུག་ཤ་མི་འཁོར་ཅེ་དེ་ཆོས་ཚེ་ཤམ། འོ་མ་ཡང་དགའ་མོ་རྒྱུ། རེ་ཞིག་ད། ཨོ་ད་དེ་ཨ་ཕ་ལ་ཡིན་ལེ། དང་པོ་སུ་བྲིས་རེད། དང་པོ་ཨ་ཕ་བྲིས། དང་པོ་ཨ་ཕ་ལ་མ་བྲིས། དང་པོ་ཨ་ཕ་བྲིས། དང་པོ་མཆོད་ཁང་ནང་ཡོད་ཅིག་ཡོད། དཀོན་མཆོག་གསུམ་ལྷ་ལ་ཡོད། ཡ་རྒན་མོ་འདི་ཁ་སུ་མཆོད་ཁང་ནང་ལ་ཡོད། དེ་ཚོ་ཨ་ཕ་ཨ་མ་གཉིས་སྤྲོད། དེ་ཁྱོད་དམ་པའི་རུ་ཞིག་དང་ཉོ། ད་ཨ་ཕ་ཨ་མ་གཉིས་སྐྱིད་པ་རེད་འདོད་རེད་མི་ཚོ་མང་པོ་ཟ་འདུག་ཟེར་ཡོད་དེ་དཔེ་ཚ་རྟེན་འབྲེལ་རེད་རྟེན་འབྲེལ། འོ་ཡ་འོ་ཡ་ད་ངེད་གཉིས་འདི་མྱོང་བའི་ཟ་ཆོག་ཟ་ཟི། ཟ་ཟི་ཚུར་སྤྲོད་ཨ་ཕ་ལ། ཡ། བཀའ་དྲིན་ཆེ། ད་ང་གི་ཁ་མ་རྒྱག་གོང་སྔོན་ལ་ངས་ཤེས་མི་ཐམས་ཅད་ལ་མཆོད་པ་ཕུལ་ལེ་ཡ། ང་གི་འདི་ཁ་སྟོད་མེད་འོ་ད་ལྟ། མཆོད་ཁང་ནང་ཡོད་ལ་མཆོད་པ་ལ་ཡོད་ལྷ་ལ་ཅིག་བཞག་ཚར་དུས་དེ་ཚང་ཨང་གཉིས་པ་དེ་ཁྱེད་རྣམ་པ་ལ་མཆོད་པ་ཕུལ་ལེ་ཡ། ནང་རྒྱུ་ད་ང་རྒྱབ་སྐྱོར་བཟོ་ཤུགས། ཁྱེད་རྣམ་པ་མེད་ན་ང་གི་སྤོབས་པ་དེ་དང་ང་གི་མདུན་ལམ་ང་རང་གི་གླུ་དབྱངས་ཕྱག་རྒྱ་འདི་འགྲོ་དགོས་ན་དཀའ་མོ་རེད། དེ་ཡིན་པའི་གི་ཆེད་དུ་ང་བཀའ་དྲིན་ཡིན་པ་ངོ་ཤེས་བཀའ་དྲིན་ཡིན་པ་དོན་དུ་ནས་ཨང་གཉིས་པ་ཁྱེད་རྣམ་པ་ལ་མཆོད་པ་ཕུལ་ལེ་ཡིན། ཁ་དགེ་བཀྲ་ཤིས་ཞི་མོ་དགའ་མོ་ཁྱེད་རྣམ་པ་ཚང་མ་ཁ་ཟས་དུ་ཁྲོད་རྒྱ་གོས་དུ་ཁྲོད་ཞི་མོ་དགའ་མོ་བདེ་སྐྱིད་ལྷ་དང་མཉམ་པ་གི་ལོངས་སྤྱོད་ལྷ་དང་མཉམ་པ། ཚེ་སྲོག་གྲོགས་ལས་གསལ་བ་གི་བཟའ་ཚང་འཆམ་མཐུན་ཡོང་བ་གི་ནད་མུག་འཁྲུག་རྩོད་ཐམས་ཅད་ཞི་བ་གི་འཛམ་གླིང་ཞི་བདེ་ཡོང་བ་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་ཤོག་ཞི་མོ་དགའ་མོ་མི་ཚེ་ལ་ཡོང་འགྲོ་གི་ད་ཚང་མ་དགའ་ལ་ཞི་མོ་དགའ་མོ། ཡ་དེ་ནས་ཨང་གཉིས་པ། ཨང་གཉིས་པ་ཡང་ད་རྒན་མོ་ངེད་གཉིས་ཀྱི་ས་གོ་ནས། ཨང་གསུམ་པ། ཨ་ཁུ། ཨ་ནི་ཚོ་དེ་ཡིན་ན། ཨ་ཁུ། ཁ་དང་། ཨ་འདི་ག་ནས་ཉོས་ཟིན་གདོན་སོགས་འདི། ཨ་འདི། མོག་བྲིས་ཏེ་ཉོ་ག་ངས་ཅི་ཞིག་མི་རིག་ག་ད་ན་འགྲོ་རེ་ཙོ་ད། ཞིམ་པོ་སི་ཡིན་ག་ཞིམ་པོ་སི་ཡིན་ག་ཡ་ད་བ་ད་ག་སྒོ་གྱང་སྒོ་དུ་གན་འདི། གྱང་སྒོ་དུ་ཤོ། བོད་གཞས་ཕོ་མ་གོ་དེ་འདྲའི་གན་འདི་རོ། ཞི་བདེ་ཨ་ཡི་གེ་ཉག་པོ་ག་ལེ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 ། ད་ཞི་པོ་སྡོད། ཁྱོད་རང་ཤ་ཉེ་མ་ཡིན་ཟེར་ན་ཤ་པོ་ཤ་མོ་ཡིན་ཟེར་ན་ད་ཞི་པོ་སྡོད། ཀུ་བུ་བཀྲ་ཤིས། དེ་རུ་ཅི་འཐུང་ལེ་ཅི་ཟ་ལེ། ད་རོགས་ཁ་དུ་ཞི་པོ་གཅིག་འགྲོ་ཚར་རེད་རོ། ནས་མ་ཅི་དེ་རིང་བཤད་ཀ་རེད་དེ་བཤད་ཀ་ཡིན་གཅིག་མིན་གཉིས་ངས་རྟེན་འབྲེལ་ཡིན་ཕྱི་ལ་གཏོང་མི་དགོས་ནང་ལ་གཏོང་ཕྱི་ནང་ཡག་ཤོས་གཏོང་རྫི་ཕྱི་ལ་གཏོང་ཅི་ཟེར་མེད། དེ་འདྲ་ཡོད་ལེ་རེད་ལ་ཡ་ཤེས་མི་ནམ་འགའ་རེ་གི་བཤད་ཀ་གཏོང་ལེ་རྫོགས་ཀྱི། ཇ་ཁང་ར་ཆང་ཁང་ནང་ར་གྲོང་མི་ཡིན་ཧོང་རུ་ཤ་དེ་ལས། ཚེ་ཤེས་ཀ་དེང་ཅི་མེད་ཉོ་རང་རང་སོ་སོ་ཁྱིམ་ནང་ཕ་མ་གི་མཉམ་དུ་བཟོ་དགོས་རྒྱུ་དེ་གལ་ཆེན་པོ་རེད། ཨ་ཙི་ཅག་ཧྲི་མ། འཇོག་པ་བསྟན་འཛིན་ཨེ་ར། ཨ་ཁོ། ཨ་ཁོ་དུ། ཁོ་འཇོག་པ་བསྟན་འཛིན་ཚོ་རེད། འཇོག་པ་བསྟན་འཛིན། ད་ཁོ་སྤོ་ལོ་རྒྱལ་གྱི་ལ་སྤྲང་མོ་དགའ་ལེ་རེད་ཤེས་མི་རྣམ་པ། ཡི་གེ་སྦྱོང་རྒྱུ་སྤྲང་མོ་དགའ་ལེ་མ་སྐད་ཆ་བདེན་པ་ཡིན། བུ་མོ་གཉིས་ཡི་གེ་སྦྱོང་རྒྱུ་ལ་ཧ་ཅང་གི་དགའ་པོ་ཡོད་རེད། ཉི་མ་ལོ་ཆུང་རེད། བུ་མོ་གཉིས་ཡི་གེ་སྦྱོང་རྒྱུ་ཧ་ཅང་དགའ་པོ་ཡོད་རེད། ཁོ་སྤོ་ལོ་རྒྱལ་གྱི་དགའ་ཆེ། དོ་མ་དོ་ཧོང་ནི་སྤྲང་མོ་ཧྲིལ་ལེ་རེད་ད་ཁོས། ཉོ། ཚ་རྒན་ཁྱེད་ཚོ། དང་པོ་ཅི་ལི་ཉུང་ཆུ། འདི་ཚེ་རིང་ཆོས་སྐྱིད་ཟེར། ཚེ་རིང་ཆོས་སྐྱིད། ཚེ་རིང་ཆོས་སྐྱིད། ཆོས་སྐྱིད་ཐུབ་པའི་ཐུབ་པའི་སྤང་། སློབ་སྦྱོང་གི་ཕྱོགས་ལ་ཡག་པོ་ཡོད་རེད། ཁ་ཚོན། ལན་ཏེ་སྐྱིད་ལ་གཟེངས་རྟགས་དུ་བླངས་ཡོད་རེད། ལན་ཏེ་སྐྱིད་ལ་བྱམས་གྲངས་གསུམ་བླངས་གི་ཁ་ཚོན། ཆུ་མཚང་རྒྱག་འོང་འདི། ཡ་མུ་མཐུད་དུ་ཤོད་རྒྱོག་ཡ། དེ་ནས་ད་ཆུང་ཆུང་མ་སྐྱེས་ཡ་ལེ་རེད། ཆུང་ཆུང་མ་ད་ཡ་ལེ་དེ་གཉིས་ཆོད་ཚར་སི། ད་ང་གཉིད་ཚ་པོ་གྲོང་བ་རེད། ཅི་དྲན་ན་ལས་ཆུང་ཆུང་ཡོད་རེད་ལེ། ཆུང་ཆུང་མ་བསྟན་ཡོད་རེད། ཁྱེད་གཉིས་ཆེན་བསྟན་གོ་ཅི་ཤེས་ཡ། བསྟན་ལེ། ང་རོ་ཤེས་མི་ཐང་ཅིག་ང་རོ་སྙན་ཡིན་མ་ཚ་ཅིག་ང་ལ་ཚུར་ཡིད་ཆེས་བཟོ་དེ་ངས་དེ་ཕི་ཡིད་ཆེས་མ་བཟོ་ཅི་རེད། ག་རེ་འདྲི་འདུག་དེ་རེད་ཁྱིམ་ནང་པ་ད་རྒྱ་གོང་ཁྲི་པ་དེ་ཧ་ཉུང་ཡག་པོ་ཡོད། ད་བུ་གཉིས་བུ་མོ་གཉིས་ཡོད་ལུས་ཡོད་མོ་སྤྲང་མོ་ཡོད། བུ་བུ་མོ་མོ་གཉིས་འདྲ་འདྲ་རེད། ཆེ་བ་གཉིས་བུ་མོ་གཉིས་རེད། ཆུང་བ་གཉིས་བུ་གཉིས་རེད། ཝ། ཨ་ཁོ་ཤི་ཙང་ཀྲང་གཉིས་ལས་ལོ། ཉི་མ་ཨ་ལོ་ཚོ་ཤི་ཙང་ཀྲང་གཉིས་ད་ལས་ཤི་སྤྲང་མོ་རྒྱལ་ཚ་སི། ཞོའི་ཧན་ཙི་ལས་ལོ། ཨོ་ང་ཨ་ན་ཤེས་ཀ་གཏོང་བདེ་ཟ་ཁོ་སྤྲོ་མ་ལོང་ཁ་དྲོ། དེ་རིང་བུ་མོ་ཆེ་ཡ་ཤེས་ཀ་རེད་གི། ཁྱེད་རྣམ་པ་གཉིས་དགོངས་པ་མ་ཚང་ཨ་ཁོ། ཤི་ཙང་ཀྲང་གཉིས་དོ་ཞོའི་ན་ཧ་གཉིས་ལས་མི་མགོ་6000་ཚ་ཅིག་གི་ཤི་མི་རྣམ་པ། ཤི་ཙང་ཀྲང་གཉིས་ལ་ཚང་མ་གི་དོ་ཁུ་ཅིག་རྗེ་རུ་དོ། ཤི་ཙང་ཀྲང་གཉིས་ལ་མི་250་གི་རྐང་འགྲོ་རྗེ་རུ་དོ། མི་200་ཐམ་པ་གི་རྐང་འགྲོ་རྗེ་རུ་དོ། ཤི་ཙང་ཀྲང་གཉིས་ཁ་དྲོ་ཁ་དྲོ་ཤི་མི་རྣམ་པ། མི་6000་ནང་ནས་ཤི་ཙང་ཀྲང་གཉིས་ལ་མི་200་གི་རྐང་འགྲོ་རྗེ་རུ། དེ་ནས་ངས་ཚེ་ཞོའི་ན་ཧ། ཅ་ར་གཉིས་པ་ཞོའི་ན་ཧ་ལ་མི་200་གི་རྐང་འགྲོ་རྗེ་རུ་དུ་ཁྱིམ་རྣམ་པ། ཞོའི་ན་ཧ་ལ་མི་200་གི་རྐང་འགྲོ་རྗེ་རུ་ཁ་དྲོ། ཞོའི་ན་ཧ་ལ་ཡིན་ན་དེ་ནས་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གི་དངོས་རྫས་འདྲ་མི་འདྲ་དང་། དེ་ནས་དབྱར་རྩྭ་དགུན་འབུ། འབུ་རྫ་བི་མོ་འདྲ་མི་འདྲ་ཕ་ཉོ་ཚོ་ཚོང་བཟོ་དགོས་ནས་ཞོའི་ན་ཧ་ལ་འབྲེལ་བ་བཟོ་རྒྱུ་རེད། ཤི་ཙང་ཀྲང་གཉིས་རེ་ཡིན་ན་ལག་འཇུ་རླངས་འཁོར་བཙོང་མི་རེད། ལག་འཇུ་རླངས་འཁོར། དེ་ནས་ཁྱེད་རྣམ་པ་རླངས་འཁོར་སྟབས་བདེ་རི་གོང་ལ་མཚོན་པའི་གི་སྟབས་བདེ་མོ་རླངས་འཁོར་དེ་འདྲ་ཉོ་དགོས་དྲན་ནས་ཤི་ཙང་ཀྲང་གཉིས་ལ་འབྲེལ་བ་བཟོ་རོགས། ཨ་བོ་ཤི་ཀི་དགའ་ཀི་ཐང་ཆེ་ཁ་དྲོ། ཨོ་ཡ་ད་ཤི་ཙང་ཀྲང་གཉིས་དུ་ཞོའི་ན་ཧ་གཉིས་མི་100་རེ་100་རེ་གི་རྐང་འགྲོ་རྗེ་རུ་ཤི་མི་རྣམ་པ་དེ་རེད། ལས་ཤི་རྗེ་མི་དགོས་ཤི་མི་རྣམ་པ། ལས་ཤི་རྗེ་མི་དགོས་ཁ་དྲོ། ལས་ཤི་རྗེ་མི་དགོས། ལས་ཤི་རྗེ་མི་དགོས་ཨ་གོ་གང་ཤེས་མི་དུ། ཨ་ཧྲུ་ཁྲི་ཏག་གི་ཤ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 ི། ད་ལས་ཤི་རྗེ་མི་དགོས་ཤི་མི་རྣམ་པ། ལས་ཤི་རྗེ་མི་དགོས། ཡ། ད་ང་གི་ཅི་ཅི་ཐོན་གི་འདུག་གི་མོ། ཅི་མོ། ཨོ། ཡ། མི་ང་ཨ་འདི་བུ་སི་ཁ་ནང་ཞིག་ཐོན་ཡང་འདྲ་གི། བུ་སི་ཁ་ནང་ཨོ། ང་འོ་ཐོན་བྱུང་། དེ་ཆུ་རུ་ཐོན། དེ་ཆུ་རུ་ཐོན། ཁ་ཚོང་ཐོན་གྱི་དེ་འདྲ་ག་ན་ཡོད། ཁ་ཚོང་ཡིན་ན་གླིང་ཁ་འགྲོ་དུ་ཐོན་གྱི་ཅི་རོ་ཁ་དེ་དེ་ནི་ལྷང་མོ་མི་འགའ་ཡོད། ང་འོ་མ་ཐོན་བྱུང་། ཆུ་ཐོན་ཐོན་ཆུ་རུ་ཐོན། ཨོ་ཡ་ང་ཐོན་བྱུང་ཉ་ཉ་ཉ། ད་བུ་མོ་ཐང་ཆེ་ག་ལ་ཤི་པོ་སྡོད་གི་རེད། ཉི་མ་ལོ་ཚོང་། བུ་མོ་ཁོ་གི་ཡིན་ད་ཆུ་འཐུང་ཁྱོད་ཀྱི་ཆུང་ར་ལ་ཆུ་འཐུང་ཁྱོད། ང་མི་ང་ཉུང་ཅུང་ཅུང་འཇའ་གཏོང་མ་ཤེས། བཀའ་དྲིན་ཆེ་ཁྱིམ་རྣམ་པ། དེ་ནས་ངས་བུ་མོ་བསྟན་འཛིན་ཆོས་སྐྱིད་བཤད་ཀ་ལ་ད་ངས་གླུ་ཅི་ལེན་ཡོད་རེད། ཉི་མ་ལོ་ཚོ་ཕ་རྒན་ལ། ངས་གླུ་ལེན་ཡོད་རེད། ཡ། ཡ། ད་དེ་རིང་གངས་ཁྲོད་དཔལ་ལྡན་གྱི་ཐད་གཏོང་ལ་ཡོད་པའི་སྤུན་ཟླ་རྣམ་པ་གཙོས་བྱས་པ་དང་ཕྱོགས་ཀྱི་མཚམས་བརྒྱད་ནས་ཕེབས་པའི་གྲོགས་པོ་དང་གྲོགས་མོ་རྣམ་པ། ད་དེ་རིང་རེ་ཡིན་ན་སྐབས་སུ་བབས་པའི་ཆུ་དང་དུས་སུ་བབས་པའི་ཆུ་ཆར་ང་གི་བུ་མོ་ཆེ་བ་བསྟན་འཛིན་ཆོས་སྐྱིད་ཀྱི་བཤད་ཀ་ཡིན་ཟེར། དེ་ནས་ད་དུས་ཚོད་འདི་དང་བསྟུན་ནས་མ་འོངས་པ་འགྲོ་བ་མི་གཅིག་ཡིན་ནས་བཟུང་སྟེ་ལ་བདེ་བ་ལ་འདོད་ཀྱང་སྡུག་བསྔལ་ལ་མི་འདོད་པ་རྐྱང་རྐྱང་རེད། དེ་ལ་ཁུ་རུ་ལས་འགྲོ་ལམ་འགྲོ་དང་། དེ་ནས་མཛད་འཕྲིན་དར་རྒྱས་ཡོང་བའི་གི་ཆེད་དུ། དེ་ནས་གླུ་དབྱངས་ཀྱི་ལན་གྱི་ཡིན། བུ་མོ་བསྟན་འཛིན་ཆོས་སྐྱིད་བཤད་ཀ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒྱ་རྒྱ་ག་ཅི་སམ་རེད། རྒྱ་རྒྱ། ཨ་ཡོང་ལོ་ཡ་དུས་དང་ར་ཟི་རི་ཇན་ད་གོ་ཨ་ཡོང་ལོ། རི་ཐོ་ཡན་ཆད་ཐོང་ལ་རེ་གོ་ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། རི་འདི་ཚོ་ཏོ་ན་ཨང་ཕོ་ཐོ་གོ་ཨ་ཡོང་ལོ་ལོ། ཧོ་དྲ་ལ་ཅན་ཅི་ལ་རི་རེ་གོ་ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། མ་དུས་དང་ཚོ་ཤེས་ཡོང་ནོ་འདི་གོ་ཨ་ཡོང་ལོ་ལོ། མཚོ་ཆེན་པོ་གནམ་མཚོ་ཞུ་མོ་རེ་གོ་ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། མཚོ་འདི་ཚོ་ཆུ་ན་ཤ་ཡོང་འཁོར་སོང་ཨ་ཡོང་ལོ་ལོ། བུ་སོ་ན་ཅན་གྱི་ལང་ཚོ་རེ་གོ་ཨ་ཡོང་ལོ་ལོ། བུ་སོ་ན་ཅན་གྱི་ལང་ཚོ་རེ་གོ་ཨ་ཡོང་ལོ་ལོ། དགོད་ཤོག་མ་ལ། ཨ་ཡོང་ལོ་ལོ། ཡ། བུ་མོ་ཤེལ་དཀར་བཀྲ་ཤིས་བདེ་ལེགས། ཡ། ད་ཐོན་སོ། ཤེལ་པོ་དེ། ཇ་དང་ཚིག་གི་དེ་དང་། ཇ་དང་། ཡ། ཆུ་ད་རོ་དང་གོ་དང་པོ་དེ་མཆོད་ཁང་ནང་ཡང་ཡོད་ཡ། ཡ་ཡ། ཡ། ད་དེ་འདྲ་ཡིན། ཁྱིམ་མི་རྣམ་པ་ཅ་རང་དང་པོ་གཉིས་པ་གསུམ་པ་ནང་美女太，美女今天晚上有点害羞了。美女多多呀，对对对对。一个是她的姐姐，两个是她的姐姐，一个是她的妹妹，两个是她的朋友。小莫的小莫。ཡ། བཀྲ་ཤིས་བདེ་ལེགས་ད་ཚང་མ། ཡ་ཕི། ཡ་དེ་ཁ་ཡ་ཤི། ཕོ་ཡོ་ཐན་ཅི། ཁ་མི་སེ་ད་ཚང་མ། ཡ། ཚེ་ཨ་ཕ་ཡ་ཤི། ཡོ་ས་མ་ཆ། ཚེ་རིང་གོ། ད་ཤི་པོ་སྡོད་རོགས། འོ་ཡ། ད་ཁྱེད་དུ་རྗེས་སུ་དགོས་ཞག་ལ་མི་ཆུང་ནི་ཡིན་ན་ཞག་ལ་མི་ཆུང་ཁ་ལ་སྡོད་ལ་དགའ་ན་ཁ་ལ་སྡོད། ཅི་དགའ་ནི་དེ་ཤེས་རོགས། དེ་རུ་ཤི་པོ་སྡོད་ཨ། ཨོ་ཡ་ཨོ་ཡ། ང་གི་བུ་མོ་གི་ཤ་མོ་གཉིས། ཨོ་ཡ། ལ། ཨོ་ཡ་དེ་འདྲ་རེད། ད་ཕ་རྒན། ཕ་རྒན་ད་གྲོགས་པོ་བཟོ་མི་འགྲོ་ལེ། ཚེ་རིང་ད། ཚེ་རིང་། ཨ་ཀྱི་ཁྱོད་ཀྱི་ཚེ་རིང་། ཚེ་རིང་། ཨོ་ཡ། ཨོ་ཡ་ད་ང་ཁོང་ཚོ་ཧྲིན་ཚུར་འགྲོ་ལེ་ཁྱིམ་ནང་དེ་རེད་ད། ད་ག་དུ་ཤེས་ཀ་གཏོང་རྒྱུ་ཡང་མོ་ཤེས་ཡོད། ད་དེ་རེད། ཉི་མ་ལ་ས་དེ་འོང་། རྒྱ་ཀོ་ཅི་ཤེས་ཀ་གཏོང་དུ་ཕ་རྒན་གི་དེ་ན་ཁ་ཡི་ངོ་ཡི་རུ་ཡང་མོ་མ་བྱིན་ན་ལས་ངའི་བུ་མོ་སེམས་ཕངས་སོང་ནི་ཡང་མོ་ཡང་མ་ཨ་ཤེས། ངོ་གི་ཅི་ཕ་གོང་ཁྲོས་པ་ལྡན་ཡོད་བཟོ་གཏོང་བཟོ་འགྲོ་དེ་རེད།